ཤི་ཀ་ལ་འགྲོ་རེད་ས། མི་ཊིང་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 ། མི་ཊིང་ཚར་རེད་ད། མི་ཊིང་། ཚོགས་འདུ་ཚར་རེད། དེ་ཚོ་ལྕགས་དེ་ཉོས་པས། དེ་ནས་ཤི་རང་ལ་འགྲོ་གྲ་སྒྲིག་བྱེད་ཚར་ཡིན་པས། གྲ་སྒྲིག་ཁྱེད་རང་ལས་འགན་ག་རེ་རག་སོང་། ག་རེ་བྱས་རེད་ཞུ། ཡ་ཁྱེད་རང་ལས་འགན་ག་རེ་རེད། ཁྱེད་རང་། ཁྱེད་སྟོང་པ་རུ་བྲིས་མེད། སྐྲ་དེ་ཚོ་གཅིག་བཏམ། ཨ་ཅེ། ཝེ། ཁྱེད་རང་ལས་འགན་ག་རེ་རེད། ཨ་ནི་ཕོ་གསར་ཁྱེད་རང་ལས་འགན་ག་རེ་རེད། དེ་ཧ་ལམ་པེ་པར་གྱི་སླེབས་རྒྱུ་རེད། ད་སང་ཉིན་གྱི་གྲ་སྒྲིག་རེད་བྱས། དེ་ཀྱི་པ་ཕ་ཁྲིད་འགྲོ་སོང་འདི་ར་ཡ་རྫ་ཐུག་མ་སོང་ཧ་གོ་གི། ཤ་ཀི་ལོ་6་ཐལ་བ་ཡ་ར། ད་དེ་ཧོ་སི་གང་ན། ཡིན་ན་རྒྱལ་སྒྲོག་བྱས་རེད་ར་ཨ་ནི་ཕ་བུ་གི་སང་། པ་ཕ་དེ་ས་དེ་ཡོད་མ་རེད་ང་སྟོན་ཀ་འདྲ། པ་ཕ་ཡ་ས་དེ་ཡོད་མ་རེད། པ་ཕ་ག་དེ། དེ་ཞིག་པ་ཕ། མི་འདུག་ཨ། དེ་དེ་ཞིག་དེ་དེ་ཞིག་ཁྱོད་པ་ཕ་མི་འདུག་ད། རྐུབ་བཞག་ས་དེ་ཆག་སོང་དེ་ག་བར་འགྲོ་སོང་། སིཊ་དེ་ལ་སི་པོན་ཇི་དེ་བཀོག་སོང་ཁྱི་དེ་དེ་ག་བར་གུ་ཇུ་བྱ་ཡིན་པས། ད་ལ་མི་འདུག་ཨ་ནི་སིམ་ཡ་མི་འདུག་ཁ་པར་བསྟན་ན་ཁ་པར་ཁ་པར་བཏང་འོང་ད་ཞལ་འདེབས་ར་ཇོ་དེ་ཡང་། ཕྱི་ལོགས་པ་ཡིན་མདོག་ཁ་ནང་ལ་ཆག་འགྲོ་ཆག་འགྲོ་རེད་ཡ། ཡ་ཁ་ཆེ་དང་རྒྱབ་ལོགས་དེ་འདི་ཉེ་དང་འདི་བྱ་བ་ཤ་ཚ་ཆག་ཤང་། ང་ཅི་ཐང་ཚང་མ་གོ་ཏུ་རྒྱུ་ཅི་ད་རག་འདུག་ཁ་པར་གོ་ཏོ་རྒྱབ་ལོགས། པ་ཕ་མི་འདུག་ལོ་པ་ཕ་ལག་ཚི་ཤང་། ག་ཆེ་རེད། ཕ་མ་གཉིས་ཀྱང་ཁོ་རང་གི་རིགས་ར་ནི་སྐད་ཆ་བཤད་མི་ཆོག་ཁོས་སྐད་བཤད་ཕ་མ་གཉིས་ཀྱང་ཁོ་རང་ཁོས་སྐད་བཤད་ཕ་མ་གཉིས་ཀྱང་གོང་དུ་ཨ་ནི། ཨ་ནི་ཁོས་སྐད་བཤད་ཀྱི་མི་འདུག་ཁྱོད་ལ། ང་ཚོ་ད་སང་ཉིན་ཤ་ཁྱི་ཡ་ད་ལྟ་དེ་ཚུགས་ཡ་རེད་སྟེ་མ་གཏོགས་རུལ་འགྲོ་ཉི་མ་འདུག་ད་བུ་ཏོ་ཟ་རེད་བུ་ཏོ་དེ། ཁ་ཚ་དེ། ཁོ་ནང་ལ་བུ་ཏོ་རེད་རེད་ཟེར། ཁ་ཚ་དེ་ང་ཚོ་ནོར་ལུག་ག་ཅེས་བཏུང་བ་འདི་ར། དེ་པོ་ཏོ་མེད་གཅིག་པ་ར། པོ་ཏོ་མེད་མ་རེད། ད་ང་ཚོ་ད་ལྟ་ཉིན་གུང་ཤ་ཉོ་ན་ད་ནི་ཅ་ལག་ཉོ་དུ་སོ་རྒྱག་ཚར་ནས་དུ་སོ་རྒྱག་ཡི་དེ་ཡོད་ད་ནི་ད་ལྟ། ཉིན་གུང་ཁ་ལག་ཟ་རེད། ཤ་ཁུ་ནང་ལ། ཤ་ཁུ་ནང་ལ། ཐུག་པ། བུ་ཐུག་བཙོས་ཡ་རེད། བུ་ཐུག་བཙོས་ཡ་རེད་འོ་ད་དེ་རེད་དེ་དེ་གཙོ་བོ་དེ་རེད། ར་ལ་ཤ་ཤ་ཤ། རེད་ཡ་ཤ། ར་ལ་གཅིག་པ་རེད་ཡག་པོ་མི་འདུག་ཨ་ནི་ས་ཆ་དེ་ཡག་པོ་མི་འདུག་དེ་མ་རེད་མི་འདུག་བཙན་བྱོལ་ལུང་པ་ཅོ་ཏི་ལེ། དཀའ་ངལ་དོ་ཁྲིད་དོ་ཟེར། ཅོག་རེ་རིན་པོ་ཆེ་དེ་ག་ཐུང་ལ་ཤ། ཅོག་རེ་རིན་པོ་ཡོད་རེད་ད། སྐྱབས་བཅོལ་སྐྱབས་བཅོལ་ལ་ཡིན་ར། ཁོས་ང་ཚོ་ད་ལྟ་རི་ག་ཤ་ཞིག་ར་མི་འདུག་ད་ནི་ཚང་མ་བསྟན་འཛིན་ཡི་ས་ས་དེ་རྒྱ་བ་དེ་ཟ་གི་འདུག་ད་ཁོང་ཚོ། ང་ཚོ་ཐུག་པ་མ་འཐུང་མེད། ང་ཚོ་ནི་ཐུག་པ་མ་འཐུང་མེད་ར་དེ་ད་ད། རེད་རེད། བསྟན་འཛིན་ཡི་ཤ་ཚང་མ་ཟ་སོང་ཀི་ལོ་ཅན་ནི་ཟ་སོང་དེ། རེད་རེད། རེད་རེད་ལབ་ན། ཨ་ཁུ་ད་ཚ་ཐོ་ཤེས་གནང་རྒྱུ་མི་ཡོང་མེད་ཀྱི་ཆོས་ར་སྐོར་ད། དེ། དེ་ཚེ་ཞིག་གོ་ར་ས་ར་ད། དེ་ན། སང་ཉིན་ཡ་རི་ག་ཁེ་ཡ་ཁེ་ཡ་མེད་ཤ་ལོ། ལོ། ད་སང་ཉིན་ང་ཚོ་བག་ལེབ་དང་ཞོ་ཞིག་པོ་ཁྱེར་འགྲོ། ཞོ་བག་ལེབ་སྐྱོ་ར་པེ་པེ་ས་སོ་ཚང་མ་པེ་པེ་ས་སོ་ད། མ་རེད་ར་དེ་ནང་ཤ་ར་ལོགས་སུ་ལོགས་ར་དེ། སུ་སུ་སྒེར་གྱི་ཤ་ར། དེ་སྒོ་ཤེས་ཀྱང་པ། དེ་སྒོ་ཤེས་ཀྱང་པ་མོ་རང་ཀི་ལོ་གཅིག་ཡང་བསྐྱར་ཉོ་ཡ་ཟེར་ད་གང་ཡིན་ཟེར་ད་འདི་པེ་པེ་ན་ཤ་ཚུ་གཉིས་ཡིན། པེ་པེ་ན་ཤ་ཚུ་གཉིས་ཡིན་ར་ངས་ཀྱི་ནོར་འཁྲུལ་ཧང་སུ་ཤོར། ང་ཚོ་ཀི་ལོ་ག་ཚོད་རེད་ཡ་ཀི་ལོ་ག་ཚོད་ག་རེ་མི། ཁོང་ཚོ་རིགས་ག་ཁ་ལག་ཞེ་ད་ཟ་རེད་མི་འདུག་ཀོ་ཙི་འགྲོ་ད་ཆིབ་སི་འགྲོ་ས་དེ་ཡ་རེད། བསམ་ཚུལ་ཡོད་ད། བསམ་ཚུལ་ཡོད་ང་དེ་ལྟད་མོ་ཆེ་མོ་རེད་ད་ག་ལས་ཡིན་པ། ཆུ་སུས་ང་བལྟས་མེད་ད་ད། ཨེ་དེ་རེད་དེ་བསམ་མེད་ཡིན་འགྲོ། ཆོག་པ་དེ་ལས། ཞོགས་པ་ད་ལ་ང་ཚོ་ཨ་ཅེ་ང་གཉིས་འདི་ལ་ཆུ་ཚོད་4་པ་འགོར་རེད་ད། ཁོ་རང་ཆུ་ཚོད་ཕྱེད་ཀ་ཅན་འགྲོ་ས་ཁ་ཞིག་འགོར། བསྟན་འཛིན་ཞོར་བེ་ཏོག་མཐོང་དེ། ནང་ལ་ལངས་ཚར་དེ། ནང་ལངས་ཚར་དེ་རྒྱལ་བ། ནང་ལངས་ཚར་དེ་ཤི་དགོས་ཀྱི། ཁ་ཅིག་ནས། ཁ་ཅིག་དང་། ངས་ཟེར་གི་ད་ཡིན། དེ་ཚེ་གྲང་ས་མ་རེད། དེ་ཚེ། ཕ་ཁྱ། ཁོ་གཉིས་ལྕགས་འདྲ་བག་འདྲ་དཔེ་འདུག་དེ་ཆུ་ཚོད་ཕྱེད་ཀ་འགོར་རེད་ད། ད་འགྲོ་ཡ་རེད་ང་ཚོ། ད་ཆུ་གཅིག་གོ་འདུག་ཨེ། ད་ང་ཚོ་ག་ལ་རེད་པས་མ། ཧེ་ཆོ་ཕོ་བ་ཁྱི་ན་ཆེ། ཕོ་བ་ཁོ་ར། ཕོ་བ་ཁྱི་ཁྱི་མེད་ང་ཚོ། ང་ཁྱི་ང་ཐུ་མ་མང་པོ་བེ། ཐུ་མ་པེ་ཨ་ཅེ་ངི་ང་ཏྲོས་ཁྱི། ང་དོན། མ་ད་ད་ད་ག་ལ་རེད། ད་ང་ཚོ་ དོ་ག་ལ། ལོང་ག་ད་ང་ཚོ་ད་ལྟ་ཆུ་ཚོད་ནང་ལངས་མི་འདུག་ཟེར་ན་ནང་མ་ལངས་སྔོན་ལ་གང་ལ་མ་སླེབས་ན་ང་ཚོ་འགྲོ་ཐུབ་ས་མ་རེད་ཤག་ཆུ་ཚོད་ནང་ལངས་མི་འདུག་དེ་ཅི་ཟེར། ཨ་མ་མཐོང་གི་མི་འདུག་ད་ང་ཚོ་མཚམས་ཁང་ལ་སླེབས་ཚར། ཧའུ། དཀའ་ལས་ཞུ་འདུག་དེ་ལ་དེ་གང་ལ་མཚམས་བསྡད་ས་རེད། མཚམས་ཞུ་ས། ཧ་པ། Oh my god. དཀའ་ལས་ཞར་འདུག་མཚམས་ཁང་། ཡང་ན་མཚམས་ཁང་རེད། ཁ་ལག་ཟེར་བསྟན་འཛིན་ཞིག་དེ་ཡིན་ས་རེད་ལ་ཟེར། ཡག་པོ་བྱས། ལམ་ཁ་མི་འདུག་ར་འགྲོ་ས་ར་ཞིག་ཨོ་ཁེ་ད། སེམས་ཚོར་རེ་ཞིག་ད་ང་ཚོ་མདུན་ལ་ར་འགྲོ་ཁ་ཤས་ཅིག་འགྲོ་ས། ཡ་ལེ་ད་ང་ཡ། ཚོགས་འདུ་ནང་རུ་མི་ཊིང་ནང་རུ་ཆུ་ཆུ་ཚོ་ཡ། ང་ཚོ་ཡ། སྤང་གི་ར་རེད་ལེ། ཁོང་ཚོ་རི་གི་ར་རེད་ལེ། སྤང་ག་ཚོད་ར་ཡིན་ས་མ་རེད་ང་། མཚམས་དེ་མཚམས་དེ་ཡོད་རེད། འོ་ཙི་ར་འོ་ན་ཆུ་ད་ད། ག་རེད་ད། ང་དེ་ནི་འགྲོ། དེ་རང་ཡང་ལམ་སྟོན་པ་ཚང་ཡག་པོ་མི་འདུག་གས། དེ་རང་ང་ལམ་ཁ་ཐག་རིང་བ་འགྲོ་ན་ཤོར་ཊི་ཀཊ་དེ་ནི་འགྲོ་བ་ལས་ག་རེ་ཤོར་ཊི་ཀཊ་ར་ལས་འགྲོ་ས་འདུག་བ་ཞིག་ད། ད་ལམ་ཁ་མི་འདུག་དེ་ལ་ལམ་ཁ་ཆུང་ཆུང་ཚང་མ་མཚམས་དེ་ནི་འགྲོ་ས་འགྱུར་ཞིག་ཡག་པོ་མི་འདུག་ལམ་ཁ་ཆེ་འགྲོ། དེ་ནི་ད་ཁ་བཏུན་ཡིན་ཞིག་ར། ད་རྡོག་རྡོག་དེ་ཙམ་ནས་ཡར་ལེན་མ་རེད་ད། ལམ་ཁ་ས་ཡར་ཡར། ཧེ་ཤ་ཡོད་དེ་རུ། ག་རེ་བྱེད་ན་མ་བྱེད། ག་རེ་ཤོར་ཊི་ཀཊ་བྱེད་ན་མ་བྱེད་ཡ། ང་རང་ལམ་ཁ་ཐག་རིང་བ་དེ་ལ་འགྲོ་ན་མགྱོགས་ལས་ས་རེད། དེ་33་ཕར་སྐོར་ད། ཡ་རེ་གང་ནས་དེ། ཁ་ཆེ་མ་ཆེ་ཡ། ང་བསམ་བློ་ཡག་པོ་བཏང་ན་ང་རང་ཐག་རིང་པོ་དེ་ལ་ནི་འགྲོ་བ་ལས་སི། ཤོར་ཊི་ཀཊ་དེ་རྫུན་མ་ལས་ཤི། ཡང་ནི་ཅིག་རྫ་ཡིན་ད་ད་ར་འགྲོ་ས་དེ། ཧ་རུ་ད་མའི་གོཌ། ང་རང་། རྒྱལ་བ་ཡིན་འདུག་ཡ་ཡ། ཅི་ཀེན་རེད་ད་དེ། ཅི་ཀེན་ཚུད་ཡོད་མ་རེད། ཅི་ཀེན་ཚུད་ཡོད་མ་རེད་ཡིན་ན་ད། ང་ག་རེ་ལ་ཡ་ཧོ་ཚེ། ཁོ་ཚོ་ནང་འགྲོ་ད། ང་ཚོ་འགྲོ་གི་འགྲོ་གི་ལྟར་གི་ལྟར་གི་བྱས་ར་སྒང་ལ་སྟོང་པ་སྟོང་ཆ། སྟོང་པ་སྟོང་ཆ་བཟོ། ཁྱེད་རང་སྤུན་ཀྱག་བུ་མོ་ལ་ག་རེ་ལ་ཡ་ཨ་ཅེ་ལ། ཁྱེད་ལ་མེད་ཁ་ཁེ་ལ། ཁ་ཁེ་ལ་ག་རེ་ལ་ཡ་ཁྱེད་རང་བསྟན་འཛིན། ཡ་མ་ལ་ལ་མེད་ལ། གཅིག་ལ་ཡ་ཡོད། རྒྱབ་ཡ་མི་འདུག་ཁྱོད་གང་ཙམ་མ་གཏོང་ང་གཏོང་ཡིན། ཁྱེད་རང་ཁོང་ཚོ་ལ་ག་རེ་ལ་ཡ། ཁོ་དེ་རིང་སི་ཀིན་གཙང་མ་རུ་ཆ་དེ་ཆ་རི་ག་ལ་ཡ། མཉམ་དུ་འགྲོ་ཡ་རེད་མི་འདུག་ཅེ་ཅེ་མ་ནི། ང་ཡ་ཡིན། དེ་རིང་ནི་ང་སིར་བཏང་ཡིན། ཨ་ཅེ་དང་ཐ་ཁེ་མཉམ་དུ་རི་ག་ལ་འགྲོ་ཡ་མེད། ཤོར་ཊི་ཀཊ་དེ་དང་ཤོར་ཊི་ཀཊ་རེད་མི་འདུག་ཝེ། རྗེས་ལ་ང་རང་ཐག་རིང་པོ་དེ་ལ་འགྲོ་ཡ་ཡིན་ལོ། ཝེ། རྗེས་ལ་མཉམ་དུ་འགྲོ་ཡ་མེད་ལོ། ཁ་ཚ་ལ་གི་མི་འདུག་ཁ་ཚ། ཁ་ཚ་ཁ་ཚ། ཁོ་ཚོ་རི་ཕར་ཕྱོགས་ལ་དེ་ང་ཚོ་རི་ཚུར་ཕྱོགས་ལ་དེ་ཨ་ཡི། ཁོ་ཚོ་ཕར་འདུག་གས། སང་ཉིན་དེ་ང་ལ་དེ་བྱེད་ལོ། ཚག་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 ཡོད་ཅེས་བྱེད་ལོ་ང་ཚོ་འཛུམ་དེ། ཧ་ལས། ཡ། སྐད་རྒྱབ་ད་ཝེ། ང་ཚོ་ཤོར་ས་རེད་ད། ཀི་ཧི་ཧི་ས། ཁོ་ཚོ་ག་ཡོང་གོ་གི་ལ། ཁོ་ཚོ་ག་ཕ་དེ་རེད་དེ། ཐའི་སི་ཅེ་ཁྱོད་ཚོ་མཉམ་དུ་ཡོད་པས། ཐའི་ག་ཡོད། ང་ཚོ་དཔེ་དང་ལོག་ག་ཆ་འདི་ཞེ་ར་ཕ་ཆ་གཅིག་འདི་སུ་ཆ་ཆ། ཐའི་ཆུང་ཆུང་ཕ་ཡོད། ཐའི་ཡོད་པས། ཐའི་ཡོད་ན་ལག་པ་གཅིག་བརྐྱངས། ཐའི་ལ་ཤོ་ཐའི། འོ་ད་ག་བ་འདུག་མེ། འོ་ཕ་འདུག་གས་ནག་པོ་པོ་དེ་རེད་ཤི་ནག་པོ་དེ། འོ་ད་ཡར་འཇོན་ད། པ་པ། ང་ཚོ་ལོག་ག་ཡིན། ཝེ། རྡོ་སྒང་ལ་ཤ་བཀྲག་པ་ཡིན་རྡོ་སྒང་ལ། ཀུན་བཟང་རེད། བསྟན་འཛིན་ཡེ་ཤེས་རེད། དེ་རྗེས་ནས་ངའི་དྲ་འདྲི་དྲ་ཆོས་རེད་མ་སོང་། ཨ་རེ་དེ་ལ་རེད་རྒྱུ་མཚན་འདུག་གས་ཤིང་ག་ཅིག་རྩ་བ་ཅིག་འདུག་བསྟན་འཛིན་ཞིག་ང་རྒྱ་ཡིན་འདི་དཔེ་ཏན་ཏན་ཚ་ཤོས་རེད་ཤག་ང་བི་ཌིའོ་འདི་རྒྱ་སྐད་ཆ་རེད་ཆ་རེད་གང་། ད་དེ་རྗེས་ནས་ཚེ་ཐོག་གུ་རུབ་དང་ཁོང་ཚོ་བྱས་རེད། ཁོང་ཚོ་ཧ་ལམ་ང་ཚོ་ངོ་ལ་ལས་ས་རེད། ཨ་ལ་ཧ་ཡེ། ཨེ་དེ་གང་ལ་ད་ཆུ་གང་ཁ་རི་ས་དེ་རྡོ་དཀར་པོ་ཅིག་ལངས་དང་། དེ་ནི་ཕའི་ནལ། ཤེས་མ་འདི་ཤེས་མ་འདི་འདུག་རྒྱུག་པ་ཁོ་རང་ནས་ཁ་ཆུ་དེ་ཁོ་རང་ནས་རུང་བ་ཅིག་འདུག་ར། དེ་དེ་ཞིག་རི་བ་ལ་སླེབས་ཚར་ཡ་སླེབས་ཚར་མ་རེད། མ་རི་རི་བྱས་ནས་མ་འགྲོ་སོང་། བསྟན་འཛིན་ཞིག་སྐྱོ་ལེ། ཨ་ཅེ་ཁོང་ཚོ་ཕ་ལེ། ཧ་སེ། ཁོང་ཚོ་ཕ་ལེ་རེད་དེ་མཚམས་དེ་སེ་དེ་ལ་དེ། དཀར་པོ་རི་རི་དེ་སེ་དེ། ཨོ་དེ་རེད་དེ། དེ་བྱས་ནས་དེ། ཧ་མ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 ། མིག་ནང་ལ་མཛེས་པ་འདུག་མིག་ནང་ལ་སྙིང་རྗེ་མོ་འདུག་ཡིན་ན་ཡང་རྫ་ཏོག་དཀའ་ལས་ཞེ་དྲག་འདུག་ཕ་ནི་ལམ་ཀ་འོ་ནི་དེ་མ་ཉེ་རེད་ཤག་ང་ཚོ་འགྲོ་ས་ནོར་ཤག་ད་ད། ག་ལེ་བྱ་བྱ། ལམ་ཁ་ལས་སོ། སྐད་གོ་ཅིག་རྒྱལ་བ་རེད། ང་ཚོ་ཤོད་ག་ད་ཟེར་ཆེ། ཁ་ཚིག་རྒྱལ་སྐད་གོ་ཅིག་རྒྱལ་མིན་ད། རྒྱལ་ལོ་ང་ཕ་ཤ། ཆག་པ་དང་ལབ་དང་ཚོ་ག་འདྲ་སོང་། ང་ལབ་དང་ང་རང་ལོང་ཁ་ཅིག་ལས་ནས་ཤོར་གར་འཇོག་བ་ལས་ས་རེད་ལ་ཡིན་པ། ཁ་ཚང་ང་ཁ་ལས་ཡོང་སོང་ཁྱིམ་ཚོ་ལ། ག་ལེ་ག་ལེ་འགྲོ་འདི་ལ་འཇོག་ལེགས་རེད་ལ་ཡིན་པ། བཀྲ་ཆེ། ད་གཅིག་ལབ་དང་། དེ་རིང་ཞིག་ངས་འདི་ནང་ལ། ད་པས་ང་ལུག་ས་ཡོད། ཨ་ལབ་དང་། ཡོད་ཡོད་ངས། འདི་ལ་ཆུ་ཚོད་2་འགོར་སོང་ད་ལབ་ལམ་ཁ་མ་ར་ནི། ཆོ་ག་ཆེ་ཡ། སུ་ཇ་ཕ་ཇ་ཆེ་ཚ་པོ་ས་བི་ལོག་ཨ་ཅག་ཁོང་ཚོ་ཕ་ཡོད་ར་ཀི་ཤི་ཤི་ལ་འདི་དེ། ངོ་ཚ་ཡ་རང་རེད། ཤ་ཏུ་གར་ཤུ་ལེ་འདི་ར། ཡ་ཆེ་མ་ཆེ་སྐར་མ་15་མ་འདུག་མི་འདུག་ཧ་ཡ་སྐད་གོ་ཅིག་བསྡད་མི་འདུག་ཀུན་བཟང་ཏི་ང་ང་ལ་གཏམ་གེ། ཏི་ང་ལ་གཏམ། ཁྱེད་རང་སུ་ཡིན་པས། ངོ་ཤེས་ཀྱི་མེད། ཁྱེད་རང་སུ་ཡིན་པས། ངོ་ཤེས་ཀྱི་མེད་ལོ། བཱའི་བཱའི། ཨེ་ཀུན་བཟང་ངོ་ཤེས་ཀྱི། ཀུན་བཟང་། ཀུན་བཟང་ཀུན་བཟང་། འདི་ངོ་ཤེས་ཀྱི། ཀུན་བཟང་། འདི་ངོ་ཤེས་ཀྱི་ངོ་ཤེས་ཀྱི་མེད། ངའི་ཇ་ཡི། སྐྱེ་བོ་རུ་ཐེབས་འགྲོ་ཡ། ང་ཕིང་གོ་གོ་ཕིང་གོ། དེ་ནི་ཞིག་གང་བྱེད་དོ། ཞེས་དོ་རེད། ལ་བས་འགྲོ་བས། ད་ཡ་འདི་སྐད་བཏང་ཨོ་ཨོ། Very nice. ཕ་ལེ་པུ་རི། ཕ་ལེ་ཕ་ལེ་པུ་རི་པུ་རི་10་རུ་པེ། ཤོ། ཤོ་ཤོ། རྒྱ་བ་རྒྱ་བ་ཡོད་པར་གྱི་སོ་ཡིན་ན་ད་ས། པ་ཁོ་ས་ད་ས། མང་པོ་མ་ཟ་དོ་དོ་དོ་ས་ན་རྒྱ་བ་འགྲོ་ཐོར་མ་ངས་རྫུན་མེད་ཁ་ལ་ཁོ་གང་ད་དེ་ན་ད་ཐ་ས་ལོ་མང་པོ་མ་ཟ་ལེ་རྒྱ་བ་འགྲོ་ཐོར་མ། རྒྱ་བ་ང་ཚོ་རྒྱབ་ཁྱི་ལས་རེད་ན་ར་བཙོང་བྱས་ན་ཡ་ས་མ་རེད། རྒྱ་བ་རྒྱ་བ་མ་གཏོགས་ང་ཚོ་རོགས་པ་གར་ཆེ་ད་ཅེ་ལབ་ད་ལམ་ཐོག་འདྲ་བྱས་འདོན། ཨེ་དེ་ཁྱོད་ཨེ་ད་ཞམ་དུ་སུ་ཁྱེར། ཞམ་དུ་ད། ས་ནས་ཁྱོད་ས་མཚམས་ཤིག་ད་ཞམ་དགོས་རེད། ང་ཁོ་ལ། ང་ཚོ་རང་དགོས་རང་དགོས་དེ་རང་ར་སེ། དཔེ་ཆ་འཕྲོ་བརླག་སོ་ཟ་རྒྱུ་སུ་ཟ་ད། ང་པ་ལ་ང་མ་སྐྱེ་ད་ང་སྐྱེ། པ་ལ་ང་མ་སྐྱེ་ད་ང་། ང་ཁ་ལག་ཁོར་ཅུ་ཁོར་ཅུ་ཅ་ངི་ཀ་ར་ལས་ད་ཁི་ཏོ་བ་ཅུ་ནི་མ་ཁི་སོང་ར། དེ་མི་ར་ཁ་ར་ད་ན་མཐོང་མྱོང་ཉི་ཤུ་ས། ད་རང་ས་རེད་འགྲོ་ལ་ང་ཚོ་ཞེ་དྲག་ཞེ་དྲག་ངོ་ཤེས་མི་འདུག་འགྲོ་མྱོང་ཡོད་མ་རེད། ང་ཚོ་རི་ག་དེ་ད་ཧྲ་ཞིམ་འདུག་ད་ན། ཟླ་བ་ཡེ་ཤེས་ནང་འདི་ཡ་ཞིམ་པོ་ཟེར། ཡིན་ནི་ཞིམ་པོ་ཆ་རེད། ཨ་ཙི། མ་ཆེ་ལོང་ཞིམ་པོ་འདུག་ཁྱེད་རང་འགྲོ་འདུག་དེ་རེད་ནས་རྒྱལ་བ་རེད། དེ་ཞིག་ཡག་པོ། ཨོ་ད་ང་ཚོ་སླེབས་རེད། འདི་གང་སླེབས་རེད། ད་གིན་མ་ཅོ་མེ་ཇིག་བིའུ་ལ་ད་དེ་ལ་ཞོ་ཤ་མ་ཟ་མགོ་ཐུག་མ་ཟ། ཞོ་ཤ་ཟ་རང་དབང་སྤྲད་ལ་ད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 ེ་མགོ་ཐུག་མི་འདུག་ཞོ་ཤ་པྲི་གཉིས་ཟ་ནི་ཁར་ཟ་ཞེ་ད་ཁར་ཟ། ཞོ་ཤ་པྲི་གཉིས། ཨ་ནི་མ་ཤི་རང་ཨ་ནི་ཆ་ངར་མ་ཤི་དང་། ཨ་ནི་མགོ་ཐུག་མི་འདུག་ད་གིན་རང་དབང་གོ་རང་མ་ཟ་ཙི་རུ་བྲེལ་ཞུ་ཅི་སོ། ད་དེ་རེད་མ། ཡ་ས་གུ་འགྲོ། བུ། ཨེ་བུ་ད་བུ་བུ། བུ། ཨ་ཁ། ཤོ་ཁྲེ་ཤོ་ཤོ་ཁྲེ་ཉོ་ཡིན་ལ་སི། ཁ་ཚི་ཁ་ཚི་ཁ་པ་ལ་ར་ད་ནི་ཨེ་པོ་ཅི་འགྲོ་ཡིན་དེ་ཚེ། བུ་དོ། ད་ད་ཡོད་ར་རྒྱབ་ཡ་མི་འདུག་ལ་སྟག་པ་ཅེ་པེ་ལ་ཞིག་ད། དེ་ཚོ་ཞིག་དེ་རེད་མ་ཅི་དཀའ་ལས་ཁག་ཆེ་བ་རེད། དེ་ང་ཚོ་རུ་བ་ཁ་ཤས་སུ་དོ་ང་ལ་ཕ་ཆོས་དེ་ཤ་ཁ་ཤས་དེ་རེད་འགྲོ་ས། ང་ཚོ་མཐའ་མ་རེད་འོ། ཡ་སྐྱིད་པོ་ཡོད་དེ་ཨེ། དེ་སྐྱིད་པོ་ཞུ་མི་འདུག་དེ་ས་ཆ་དེ། ཆང་། ཨོ། དེ་ཚོ་ཞིག་ད་ག་ལ་རེད། དེ་མེ་ཏོག་དེ། འདི་འདི་རེད་མི་འདུག་ཁོ། དེ། ཆུང་བ་ལ་ཡོད། ཨེ་ཅིག་སྙིང་རྗེ་རེད་ད་ནི་དེ། ཧ་སྙིང་རྗེ་དོ། དེ་རང་བྱུང་ཁམས་ཀྱི་ད། མེ་ཏོག་དང་རྩི་མེ་ཏོག་དེ་ཚོ་དེ། ད་ཧང་སང་གི་མཛེས་པོ་རེད་ཤག་ཁ་ཅིག་རྡ་རམ་ས་ལ་ཡིན་ན་ཡང་རི་གང་ཡོང་བ་གལ་ཆེན་པོ་རེད་འདུག་ཟེར་ར། ད་ག་རེད་དེ་ཅི། མེ་ཧ་གོ་མེད་དེ། ད་ཁོང་གཉིས་གོ་འགྲོ་ལ་ངིག་པ་འགྲོ་ལ། དེ་ཚེ་ཞིག་གོ་ལ་ད་ད། ཞོ་ཤ་ས་མ་དྲང་འགྲོ་རེ་མི་འདུག་ཐ་མ་ཆག་འགྲོ། ད་ངིག་འབུ་འགྲོ་ཆེ། དེ་སུ་ཐབས་ཆ་ལ་མགོ་ཐུམ་ཁྲ། དོ་ག་ལེ་ཁ་ཁྲ་ད་ད་ཚང་། མ་མགོ་ཁྲ་ཁྲ་ཡིན་མགོ་ཁྲོམ་ཐུམ་ཁྲོ། ཉི་མ་ཕ་ཡི་དེ་དུ། པའོ་འགྲོ་ཅི་ལ་ཧི་ཙེ་ད་ནོར་ཙེ། ད་ཐིག་སང་། ཧི་ཙེ་ནོར་ཙེ་ཁ་ཤུ། སོ་སོ་ཁོམ་པ་ཅིག་བོ་ད་ག་སུ་ཅག་ཐུམ་འདུག་དེ་འདྲ་རེད་ཤག་ད་ངེད་ཚོ། ཨོ་ད་དེ་བས་ལས་བྱེད་དོ་དེ་ལ། ད་དེ་བས་ལས། ཨོ་ཚེ་ཐོག་ཅིག་དང་ཚ་པོ་ཚ་མ་ལས། ཁ་ཤ་ཡིན་མ་ཕ། ཁོང་ཚོ་ཚ་པོ་ཚ་ཚེ་ཐོག་ཨ་ནེ། ཐམ་གི་ཁོང་ཚོ་མ་ཕ་ཁོང་ཚོ་ཅ་ལག་གི་ང་ཚོ། ཤ་ཁོང་ཚོ་ཅ་ལག་འོ་ག་ལས་ཁོང་ཚོ། ང་ཚོ་ཆུ་ནས་ལས་ཡ་མི་འདུག་ངོ་ཚ་མི་འདུག་དེ་ངས་ལ་ཡིན་པ་ཆུ་ཤོ་ཤ་མ་ཟ་ལ་ཆུ་ཆུ་ཐོག་རེད་རང་སྤྲད་ལགས་སོ་ཁང་། ཐང་གི་ཨོ་རེད་ཟེར། ཁོང་ཚོ་མོ་གི་ཐང་གི་དང་། ཚ་བ་ཟ་ཚེ་ཐོག་ཚོ་མོ་ཉོམ་ནས་མ་ལས་ཁོང་ཚོ་ཅ་ལག་ཅིག་གོ་ཚ་ཤོར་ད་ར། དེ། ད་ཙི་ད་ཙི་ད་ཙི་ཞིག་ཁྱེད་ཡིན་ལགས་འདུག་ད། ཅི་ཡ། ཨེ་ད་ཅི་པོ་དེ། ཨེ་ཤ་ཅི་ཁྱེད་རེད། ཨོ། ངས་ཁྱེད་ཡིད་ལ་སྒོ་འགྲོ་རྒྱུ་རེད་ཟ་སྐུ་ཞིག་ད། ཅང་ཅི། ཨ་ལེ། ད་ཁོ་འཇུག་པ་ནི་འདུག་ཡ་ད་འདུག་ཡ། ད་ད་ད་ཞིག་པ་ཅི་ཞིག་འདུག་ད་ད་ཞིག་པ་ཅི་ཞིག་འདུག་ཁོང་ཚོ། ད་ང་ཚོ་བེག་ཁྱེར་རེད་ང་གོམ་པ་རྒྱག་འགྲོ་རེད། ཨོ་ཡ་ཐུགས་ཆེ་ཐུགས་ཆེ་ཐུགས་ཆེ། ད་ཁོང་ཚོ་ཁོང་འགྲོ་རེད། ཅ་ལག་མེད་ང་ཚོ་གང་བྱེད་ད། ཧའི་ཏེ་ཙི་ཞིག་བོར་ཤོག་གི་ཟ་ཡོང་མེད་པས་བོར་ཤོག་མ་ཟི། ང་ཚོ་ད་ལྟ་འདི་རེད། ཕ་ཁྱོ་ཚོར་དེ་རེད། ཕ་ཡེ་སོ་རེད། ཁོ་ཚོ་ཅ་ལག་ལེན་ག་ལེན་འདོད་དེ། ལས་ཚན་ཡིས་ཀ་ལས་ཁ་མ་སོང་། དངོས་གནས་འདིར་ཉི་མ་ཤར་རྒྱ་ཡོད་མ་ཐེ་མ་ཉི་མ་ཤར་ན་མགོ་མཐོང་གི་འདུག་དེ། ང་དེ་ལ་ཡོད། ཨ། དེ་མེད་དེ་ཁ་ཡེ་གོང་གི་རེད། ཡ་ཆུ་ས་ཁ་ཚོ། ད་རེས་ང་ཚོ་ནང་གི་ཡུལ་ནང་ལ་མེད་ན་ཁོ་རང་རེད། ཚེ་ཐོག་ཁོ་རང་ད་ཡི་ཤི་ན་ཁྱི་དང་། ཅ་ལག་ཨོག་ཤ་ཁོང་ཚོ་ཁྱེར་ངས་ང་ནི་ད་ལྟ་འདི་སྐྱོ་བོ་ཁྱི་འགྲོ་དུས་ནས་ཤ་མོ་གཉིས་ཐལ་སུ་ཕེ་ཁ་ཚོ་རེད། ཐམ་ཁེ་དང་ཐམ་ཁེ་བེག་གཉིས་ཁྱི་ཚེ་ཐོག་བེག་སོང་ཁྱི་ཤ། ཁོ་རང་ཚོ་ཁྱི་ཤ་ཨ་ནི་ཁྱི་ཡ་ར། ཨ་ཡ། ད་ཁྲོ་བ་ཁྲ་ཚོ་དུ་ཨ་ཅེ་ཙི་མེ་ན་ན་ཅི། སྐྱབས་ཡ་མི་འཇུག་ད་རེ་དེ་ནི་ཀྲ་ལོ་ཀྲ་ལོ། ཅ་ལག་ཡར་བཞག་ནས་ཡང་བསྐྱར་ལེན་ག་འགྲོ་རེད་ཁོང་ཚོ་དེ། ཅ་ལག་འགོ་ཏུ་སོང་དེ་ཚ་པོ་ས་རེད། ཞེད་སྣང་ལ་རང་ཚོ་ལ་འདུག་མ་ཏི་ས་མ་ཏི་ས་ཁོ་རང་འོར་གཉིས་པ་རེད། འོར་གཉིས་པ། དེ་དེ་དེ་ལ་བཞག་ནས་མ་ལེན་ག་འགྲོ་རེད། ཚ་པོ་དེ་བདག་ནི་མཐོང་ཡང་མཐོང་ད། ཀོ་ཆུ། དེ་དེ་ཅི་ཞིག་ཁ་བརྡ་དེ་ཤི། ཨ་ཅེ་སྟོང་པ་ཡོང་ཐུབ་མི་དེ། ཨ་ལ་སྟོང་པ་རེད་མི་འདུག་ཨ་ཅེ། ཁེ་མ། ཨེ། དཀའ་ལས་ཁག་སོང་། ཁོ་ཡང་བསྐྱར་འོར་གཉིས་པ་རེད། འོར་གཉིས་པ། ཨེ་དེ་སྤུག་ཏུ་འོར་གཉིས་པ་ག་ལེ་ཟེར། ཨ་ཀོ་ཆུ་ཀོ་ཆུ། འདི་ཡང་འོར་གཉིས་པ་རེད། དེ་སྤུག་ཏུ་འོར་གཉིས་པ་རེད། ཁོ་རང་ཚོ། རྔུལ་ནག་རྒྱག་རྔུལ་ནག་རྒྱག་འདུག་ད་ད་ལོང་པ། མོ་མོ་ཚོ་ཤ་སྟ། ཁྱོད་ཁ། ཨོ་ད་འདི། རང་བྱུང་གི་ རང་བྱུང་གི་ཁམས། དེ་ག་རེ་མདོ་ལ་རི་བོ་རྩེ་ལ་སླེབས། དེ་རེ་ཨའོ་ཆུ་ངིག་ཆུ་ད་རེ། དེ་ད་ཡར་སླེབས་ལ་སྐར་མ་5། 5 མི་ནིཊ། ཨ་རོ། ཐབས་མཁས། ཨེ་དེ་བཞིན་བུ་འདི་ལས། བུ་ཆེ་ཐྲ་དོ་བུ་ཆེ་ཐྲ། བུ་ཆེ་བས་ས་ད། བསྟན་འཛིན་བཞིན་བུ་ཡར་ཚ་གོ་མི་གོ་ཡ་རོ་ད་ངོ་ཡ་ཆེ་ར། ཁོ་ཁོ་ཁོ། ད་བེག་སུ་ན་ཡོད་གཏོང་ད། ཨ་འདི་ན་ཆུ་ཞེ་ན་ད། ཆུ་ཞེ་ན་ལ་ཆུ། འབུ་མཐོང་མྱོང་མེད། ད་འབུ་ལྟ་ས་རེད་ད། རྒྱལ་བ་ཡིན། དྲང་པོ་ཞིག་ན་ངས་མི་ཚེ་ཆེ། ང་ཚོ་དེ་དཀའ་ལས་ཆེ་ལེ་མ། དེ་ད་ང་ཚོ་རི་ག་ལེ་རེད། རི་ག་ལེ་རེད་ད། དེ། ཁྱི། ཨོ་ཡ། ཁོང་ཚོ་དཀའ་ལས་ཁག་སེ་རེད། ང་ཚོ་དཀའ་ལས་ཁག་ཆེ་ཡ། ར། ད་ལས་རེས་ཐོན་ལ་རེད།